ཚང་མ་ཞོགས་པ་བདེ་ལེགས། ད་དེ་རིང་ངེད་ཀྱི་སློབ་དེབ་གཉིས་པ་གི་སློབ་ཚན་དྲུག་པ་འགྲོ་གི་རེད་བ། ད་ག་རེ་ལ། 谈论昨天的事། 谈论 ལབ་སོང་སྐད་ཆ་བཤད་པ་རེད་བ། 昨天 ལབ་སོང་ན་ཁ་སང་། 的 ལབ་སོང་གི་རེད་བ། ཁ་སང་གི། 事 ལབ་སོང་ན་གནས་ཚུལ་ལབ་ན་འགྲིག་གོ། ད་ང་ཚོ་ཁ་སང་གི་གནས་ཚུལ་བཤད་པ་འདྲ་བོ་ཅིག་རེད་བ། ད་དང་པོ་དེ། 你昨天 ལབ་སོང་ན་ཁྱེད་རང་ཁ་སང་རེད་བ། 早上 ལབ་སོང་ན་ཞོགས་པ། 几点 ལབ་སོང་ན་ཆུ་ཚོད་ག་ཚོད། 起床 ལབ་སོང་ན་ཡར་ལངས་པ། ཉལ་ས་ནས་ཡར་ལངས་པ་རེད་བ། ཁྱེད་རང་ཁ་སང་ཞོགས་པ་ཆུ་ཚོད་ག་ཚོད་ཉལ་ས་ནས་ལངས་ཡིན་ལབ། 7点 ལབ་སོང་ན་ཆུ་ཚོད་7པ་རེད་བ། 7 ལབ་སོང་ན་བདུན་རེད་བ། 点 ལབ་སོང་ན་ཆུ་ཚོད། ཆུ་ཚོད་7པ། 左右 ལབ་སོང་ན་གཡས་གཡོན་ལབ། ཆུ་ཚོད་7པ་གི་གཡས་གཡོན་ཙམ་ལ་ལངས་ཡིན་ལབ་དགོས་འདུག་གོ། 7点左右。我听见 ལབ་སོང་ན་ང་གོ་བ་རེད་བ། 听见 ལབ་སོང་ན་གོ་བ། ཨ་མཆོག་གིས་གོ་བ། 闹钟了 ལབ་སོང་ན་ཨ་ལང་གོ་སོང་ལབ། 闹钟 ལབ་སོང་ན་ང་ཚོ་ཞོགས་ཀས་ཡར་ལངས་ཡག་ཆེད་དུ་ཨ་ལང་སྒྲིག་གི་ཡོད་ཨ། ཆུ་ཚོད་ཅིག་སྐད་གྲགས་བྱེད་ཀྱི་ཡོད་ཨ། དེ་ལ་闹钟 ལབ། 我听见闹钟了 ལབ་སོང་ན་ང་ཨ་ལང་གོ་སོང་ལབ། 但我按到9点才起床། ཡིན་ན་ཡང་ང་ཆུ་ཚོད་9པ་མ་ཟིན་བར་དུ་ལངས་མེད་ལབ། ད་དུང་ང་ཆུ་ཚོད་9པ་ཟིན་གཞི་ནས་ལངས་ཡིན་ལབ། འགོ་ཚུགས་སེ་ང་ཨ་ལང་གོ་སོང་ལབ། ཡིན་ན་ཡང་ང་ཆུ་ཚོད་9པ་མ་ཟིན་བར་དུ་ལངས་མེད་ལབ། 我7点 ལབ་སོང་ན་ང་ཆུ་ཚོད་7པ། 醒了 ལབ་སོང་ན་གཉིད་སད་སོང་ལབ། 醒了 ལབ་སོང་ན་སད་པ། ང་ཆུ་ཚོད་7པ་ལ་གཉིད་སད་སོང་ལབ། 然后 ལབ་སོང་ན་དེ་རྗེས་ལ། 马上 ལབ་སོང་ན་ལམ་སང་རེད་བ། 起床了 ལབ་སོང་ན་ལམ་སང་ལངས་ཡིན་ལབ། ང་ཆུ་ཚོད་7པ་ལ་གཉིད་སད་སོང་། ང་ལམ་སང་ལངས་ཡིན་ལབ། ཉལ་ས་ནས་ཡར་ལངས་པ་རེད་བ། དེ་རྗེས་ལ་我 ལབ་སོང་ང་རེད་བ། 匆忙 ལབ་སོང་ན་བྲེལ་བ་རེད། དངངས་སྐྲག་རེད། བྲེལ་བ་ལབ་རེད་བ། ད་匆忙། 赶到 ལབ་སོང་ན་ཕར་འགྲོ་བ་རེད་བ། 办公室 ལབ་སོང་ན་ང་ཚོ་ལས་ཁུངས་ལབ། ཨོ་ཕིས་ལབ་རེད་བ། ང་བྲེལ་བ་བྱས་ནས་ཨོ་ཕིས་ནས་འགྲོ་ཡིན་ལབ། 我在 ལབ་སོང་ན་ང་ཡོད་པ་རེད། 路上 ལབ་སོང་ན་ལམ་ཁ་ལ་ལབ། ད་ང་ཚོ་ལམ་ཁ་འགྲོ་གི་འགྲོ་གི་ལམ་ཁ་ལ་ལབ། On the way ལབ་ར། ལམ་ཁ་ལ། 吃的 ལབ་སོང་ན་ཟ་བ་རེད་བ། 早饭 ལབ་སོང་ན་ཞོགས་པ་ཁ་ལག། ང་ལམ་ཁ་ལ་ཞོགས་པ་ཁ་ལག་ཟ་ཡིན་ལབ་དགོས། 我刚好 ལབ་སོང་ན་ང་ཏག་ཏག་ཁོ་རང། 赶上了 ལབ་སོང་ན་རྗེས་ལ་ཟིན་སོང་ལབ་དགོས། 我刚好赶上了། ང་ཏག་ཏག་རྗེས་ལ་ཟིན་སོང་ལབ། 我迟到了 ལབ་སོང་ན་ང་རྗེས་ལུས་ཐེབས་པ་རེད་བ། ལེཊ་ཆགས་པ། 我迟到了5分钟 ལབ་སོང་ན་སྐར་མ་5། ང་སྐར་མ་5རྗེས་ལུས་ཐེབས་འདུག་ལབ། 我和我的 ལབ་སོང་ན་ང་དང་ངའི་རེད་བ། 一个朋友 ལབ་སོང་ན་གྲོགས་པོ་གཅིག། 一块儿 ལབ་སོང་ན་མཉམ་དུ་རེད་བ། ང་དང་གྲོགས་པོ་གཅིག་མཉམ་དུ། 吃了 ལབ་སོང་ན་ཟ་བ་རེད་བ། 午饭 ལབ་སོང་ན་ཉིན་གུང་ཁ་ལག་ལབ། ད་ང་དང་གྲོགས་པོ་གཅིག་མཉམ་དུ་ཉིན་གུང་ཁ་ལག་ཟ་ཡིན་ལབ། 下午 ལབ་སོང་ན་ཕྱི་དྲོ་རེད་བ། ཕྱི་དྲོ། Evening ལབ་ར། 下午6点 ལབ་སོང་ན་ཆུ་ཚོད་6པ་ལ། 我下班了 ལབ་སོང་ན་ང་ལས་ཀ་གྲོལ་རེད་ལབ། ཕྱི་དྲོ་ང་ཆུ་ཚོད་6པ་ལ་ང་ལས་ཀ་གྲོལ་རེད། 下班了 ལབ་སོང་ན་ལས་ཀ་གྲོལ་བ། 我留下 ལབ་སོང་ན་ང་བསྡད་པ་རེད་བ། 加了 ལབ་སོང་ན་འདང་པ། ང་ཚོ་གི་མ་འདང་ན་སྣོན་པ་རྒྱག་དགོས་ཡ། 加了། 一会儿 ལབ་སོང་ཏིས་ཅིག་རེད་བ། 班 ལབ་སོང་ན་ལས་ཀ། ད་དུང་ང་ཚོ་གི་ད་加 དང་班 གཉིས་མཉམ་དུ་བེད་སྤྱོད་བཏང་བ་ན་ང་ཚོ་ཨེག་སི་ཊ་ལས་ཀ་བྱེད་དགོས་ཡ། ང་ཚོ་དཔེར་ན་ཆུ་ཚོད་5པ་ལ་ལས་ཀ་གྲོལ་གྱི་ཡོད་ན་ཁ་ཤས་6པ་7པ་8པ་འདི་ལས་ཀ་བྱེད་ཀྱི་འདུག་བ། དེ་ལ་加班 ལབ་དགོས། ད་དུང་ང་ཨེག་སི་ཊ་ལས་ཀ་ཏིས་ཅིག་བྱས་ལབ་དགོས། 电视 ལབ་སོང་ན་ཊི་ཝི་རེད་བ། ད་ང་ཚོ་ཊི་ཝི། 节目 ལབ་སོང་ན་པོ་གྲམ་ལབ་ར། ད་ང་ཚོ་གི་ཊི་ཝི་གི་ལེ་ཚན་གྱི་ལེ་ཚན་ལབ་ར། ལེ་ཚན་ལེའུ་ལེའུ་ལེ་ཚན་ཡོད་རེད་བ། 很无聊 ལབ་སོང་ན་དཔེ་ཉོབ་ཏོ་འདུག་ལབ། 无聊 ལབ་སོང་ན་ཉོབ་ཏོ་ལབ་ར། བོ་རིང་ལབ་ར། དཔེ་ཉོབ་ཏོ་འདུག་ལབ། 所以 ལབ་སོང་ན་བྱས་ཙང་། 我 ལབ་སོང་ན་ང་རེད་བ། 早早 ལབ་སོང་ན་སྔ་སང་སང་ནས་ལབ་དགོས་ར། ཨར་ལི་ལབ་ར། སྔ་སང་སང་ནས། 睡了 ལབ་སོང་ན་ཉལ་ཡིན་ལབ། ད་ཊི་ཝི་གི་དེ་པོ་གྲམ་དེ་དཔེ་ཉོབ་ཏོ་འདུག་ལབ། བྱས་ཙང་ང་སྔ་སང་སང་ནས་ཉལ་ཡིན་ལབ། 我躺在 ལབ་སོང་ན། 我 ལབ་སོང་ང་ར། 躺 ལབ་སོང་ན་མར་ཉལ་ནས་བསྡད་པ་རེད་བ། 躺在床 ལབ་སོང་ན་ཉལ་ས་རེད་བ། 我躺在床上 ལབ་ང་ཉལ་ས་སྒང་ལ་ཉལ་ནས། 看 ལབ་སོང་ན་ལྟ་བ་རེད་བ། 杂志 ལབ་སོང་ན་མེ་ག་ཛིན་ལབ་ར། མེ་ག་ཛིན་ལ་དུས་དེབ་ལབ་ར། དུས་ཚོད་དུས་ཚོད་ལ་བལྟ་ཡག་གི་དེབ་ཅིག་ཡོད་རེད་བ། ང་ཉལ་ས་སྒང་ཉལ་ནས་ཨ་ནི་དུས་དེབ་ལྟ་བསྡད་ཡིན་ལབ། 我没睡好ལབ་ཟེར་ན་ང་ཡག་པོ་ཉལ་མེད་ཉལ་མེད་འདུག་ཉལ་མེད་ལབ་ད། ད་དུ་དོན་དེ་ལས་ང་མཚན་གང་ཚ་ཡག་པོ་གཉིད་ཤོར་མ་སོང་ལབ་ཡོད། འོ་དེ་ལ་བེད་སྤྱོད་བཏང་འདུག་我没睡好。昨天晚上我没有睡好ལབ་ཟེར་ན་དོ་དགོང་དགོང་དག་ང་གཉིད་ཡག་པོ་ཤོར་མ་སོང་ལབ་བེད་སྤྱོད་བཏང་འདུག་གོ་ཚུལ་ཟེར། དེ་རྗེས་ལ་我整夜ལབ་ཟེར་ན་我ལ་ང་ར་བ་整夜ལབ་ཟེར་ན་མཚན་གང་ཚ་ལ་གོ་གོ། མཚན་གང་ཚ་ལ་ར་བ། 睡得ལབ་ཟེར་ན་ཉལ་བ་ར། 很熟ལབ་ཟེར་ན་དཔེ་སྒྲིབ་གཉིད་ཁུག་ཤག་ལ་དཔེ་གཉིད་དཔེ་ཡག་པོ་ཁུག་འདུག་ལབ་འདུག་དོ། ང་འདུག་གོ་མཚན་གང་ཚ་གཉིད་ཡག་པོ་དཔེ་ཁུག་འདུག་ལབ།